རྒྱུ་ཟེར་དེ་འདྲ་ཟེར། ད་དུས་ཆེན་ཟེར་བ་ཟེར། འོ་དེ་དེ་ལ་དེ་ནས་བུ་མོ་དེ་ཡང་ད་རང་གི་དོན་དུ་བསམ་བློ་གཏོང་དུས་ད་རེས་མོ་དེ་ཡིན་ན་གི་དེ་ལྟད་མོ་དེ་ཁ་ལ་ཅིག་འགྲོ་དགོས་གི་བསམ་དེ་ནི་ད་བུ་མོ་དེ་ན་ཅིག་སོང་ཟེར། འགྲོ་དུས་དེ་ནས་དེའི་ལྟད་མོ་དེ་ཁ་ཁ་ལྟ་ན་ད་རྟ་རྒྱུག་འགྲན་པ་མདའ་འཕེན་རྒྱུ་སྦྲང་བཤིག་པ་ལ་སོགས་པ་ད་ལྟ་རྒྱུ་མེད་ཟེར་གི་མར་ངོ་མཚར་རྨད་དུ་བྱུང་བ་གི་ལྟད་མོ་དེ་འདྲ་དྲང་བོ་ལྟ་རྒྱུ་ཟེར་དེ་འདྲ་ཟེར་རེད་འདུག་དེ་ནས་ལྷག་པར་དུ་ད་རིང་གི་ད་རྟ་རྒྱུག་གི་དུས་ཆེན་དེའི་ནང་ན་རྟ་སྔོན་པོ་ལ་ཞོན་པ་མ་རེད། ཕོ་གསར་ཟེར་ལ་ལྷ་ཡི་བུ་ཆུང་ད་མི་ཡུལ་ལ་བབས་པ་ལྟ་བུ་རྟ་སྔོན་པོ་ཆེ་མདོག་དེ་འདྲ་ད་ཕོ་གསར་བཟོ་བ་ཟེར་ད་དེ་དུ་གི་རྟ་མ་ར་ད་ནི་ང་ཚོ་གི་མདའ་འཕེན་དགོས་ནི་འདྲ་རྟ་རྒྱག་དགོས་ནི་འདྲ་ག་ནས་བརྩིས་ན་གི་སུ་ཚེ་གི་མ་རུ་དེ་དེ་ནི་ད་ཁྲི་སི་མར་དེ་གི་ནང་ན་བས་དེ་ནི་དེ་འདྲ་རེད། ལྷག་པར་དུ་རྟ་སྔོན་པོ་ཞོན་པ་ཕོ་སྐྱེས་སྐྱེས་གཟུགས་ལྷ་དང་འདྲ་བ་ཞིག་ཡོད་པ་དེ་ཕྲག་དོག་ཆེ་བར་བརྩམས། ཕོ་གཞོན་དེས་ཁོང་མོ་ལ་ཡང་ཡང་བལྟས་པས་ཁོང་མོ་དོགས་མི་བདེ་བ་བཟོ་ཡི་ཁོང་མོ་བསམ་པ་ཕོ་བོ་ནི་ཕོ་གཞོན་དེ་ཡིན་མོད་དེའི་ནང་ན་སྐྱེས་གཟུགས་རྒྱན་གྱི་ཕྲག་དོག་ཆེ་བ་ཁོང་མོ་ཡིན་སྙམ། ད་དེའི་སྐབས་སུ་ད་རེས་ཀྱི་དེ་དུ་ཕོ་གསར་རྟ་སྔོན་པོ་ཆེ་མདོག་དེ་གིས་བུ་མོ་དེ་ལ་ད་ཡང་ནས་ཡང་དུ་བལྟས་དེ་ནི་ད་ལྟ་ཡང་ཚེ་དེ་བྱས་དུས་ད་བུ་མོ་མོ་རང་ཉིད་འདྲ་ཡང་འགའ་ཆེས་སྟབས་མ་བདེ་བ་ལྟ་བུ་རེད་སོང་སོང་། དེ་ནས་དེའི་སྐབས་སུ་བུ་མོ་དེ་གི་བསམ་བློ་གཏོང་དུས་ཡ་ད་དེ་རིང་དེ་དུ་ཁྲོམ་ཆེན་པོ་འདི་གི་ནང་དུ་ལ་གཟུགས་སྐྱེས་ལོ་ཕོ་གསར་ཟིག་གི་ནང་ནས་གཟུགས་སྐྱེས་ལོ་ཡག་དགོས་ན་ད་རིང་གི་དེ་དུ་རྟ་སྔོན་པོ་ཆེ་མདོག་ཕོ་གསར་དེ་ཡང་ལ་ཁྱེད་མང་གི། དེ་ནས་བུ་མོ་ཟིག་གི་ནང་དུ་ལ་ད་སྐྱེས་གཟུགས་རེ་རྒྱན་ཆ་ལུགས་རེ་ག་ནས་བྱས་ན་ད་མོ་རང་ཉིད་ལ་ཡག་ཟིག་མཛེས་ཟིག་གི་མེད་བསམ་དེ་ནི་ད་བུ་མོ་གི་དེ་བསམ་ནི་རེད་བསམ། ང་ཡང་། དེ་ནས་དེ་ལྟར་ད་དེ་གི་ཉིན་གཅིག་ལ་ད་ཉི་མ་ཉིན་ཉི་མ་རང་གོ་དེ་ནས་ད་རྟ་རྒྱུག་བྲོ་བཅའ་མར་ད་ཁྱེད་དགའ་བོ་གི་རྩེད་མོ་རྩེ་དེ་བྱས་དུས་ད་དགོང་མོ་གནས་སྐབས་ན་བུ་མོ་སླར་མར་ཁྱིམ་ནང་རྒྱུག་ཟིག་སླར་འོང་ཚེ་ལམ་དུ་དེ་ནས་བུ་མོ་ལམ་ཁ་ནས་ད་མ་ཨ་ཙི་རྒན་མོ་མ་རྒན་ཟིག་ལ་ཨ་མ་རྒན་མོ་ཟིག་ལ་ད་ལོ་དེ་ཕ་གི་བདུན་ཅུ་བརྒྱད་ཅུ་ཡར་མ་ཁྱེད་དུ་འགྲོ་གི་ད་མ་རྒན་ཟིག་ལམ་ཁ་ནས་ཐུག་ལེ་རེད་སོང་། ཞལ་ལ་སྤྲད་པ། དེ་ནས་དེའི་སྐབས་སུ་ད་མ་རྒན་དེ་གིས་དེ་ནས་བུ་མོ་དེ་ལ་བརྫིས་དེ་ནས་ཡ་ད་དེ་རིང་དེ་ནས་ད་རྟ་རྒྱུག་མདའ་འཕེན་དེ་ཚོ་ཐམས་ཅད་ཀྱི་ནང་ནས་ཨང་དང་པོ་སུས་བསུས་ཏེ་ད་དེ་རིང་དེ་ནས་པ་རོག་སེ་རོག་དེ་བརྫིས་དེ་ནས་མ་རྒན་དེ་གིས་དེ་བུ་མོ་དེ་ལ་དེ་དྲིས་དུས། དེ་ནས་དེའི་སྐབས་སུ་བུ་མོ་དེ་གིས་བརྫིས་དེ་ནས་ད་དེ་རིང་དེ་ནས་རྟ་སྔོན་པོ་ཆེ་མདོག་ཕོ་གསར་ཟིག་ལ་ད་ནམ་མཁའ་ལྷ་ཡི་བུ་ཆུང་མི་ཡུལ་ལ་བབས་པ་ལྟ་བུ་དེ་འདྲ་ཟིག་ད་ཉེ་ཟིག་གོ་ཏིག་དེ་འདུག་ད་དེ་རིང་དེ་འདི་རྟ་རྒྱུག་གི་མདའ་འཕེན་ག་ནས་བརྩིས་ན་འགའ་ད་གང་ལྟར་དེ་ལ་འགྲན་འདུག་གི་ཟིག་མི་འགའ་བརྫིས་དེ་ནས་ད་བུ་མོ་དེ་གིས་དེ་བརྫིས་དུས། ད་རྫི་རྫི་ཟེར། རྟ་རྒྱུག་ནང་ཡང་དེ་ལས་དེ་བས་ལྷག་ན་མེད། མདའ་འཕངས་ནང་ཡང་དེ་བས་ལྷག་ན་མེད། ངའི་ཁྱོ་བོ་ནི་རྩྭ་དུད་འགྲོ་ཞིག་ཡིན་པས་ལྟད་མོ་འགྲོ་ནས་འགྲོ་ཐབས་མེད་ཞེས་ངུས་པའི་རྫི་ལེ་རེད། ད་བུ་མོ་དེ་གི་དེ་ནི་མ་རྒན་དེ་ལ་བརྫིས་དེ་ནི་ད་དེ་རིང་དེ་འདུག་ཕོ་གསར་རྟ་སྔོན་པོ་ཆེ་མདོག་དེ་གི་དེ་འདུག་པ་རོག་ཨང་དང་པོ་དེ་སུས་ཤི་དེ་དེ་ནི་རྟ་རྒྱུག་དང་དེ་རྒྱུག་དགོས་ན་དེ་ཡང་ལ་ཁྱེད་མང་གི། དེ་ནི་མདའ་འཕེན་དགོས་ན་དེ་ཡང་ལ་ཁྱེད་མང་གི། དེ་རེད་གོ། ཡིན་ནའང་ད་མོ་གི་རྒད་པོ་དེ་ནི་རྩྭ་དུད་འགྲོ་ཟེར་རེད་དོ་རེད་དེ། ད་ལྟད་མོ་ལྟ་ཡི་འགྲོ་དགོས་ན་ག་ཁོང་ཆ་ལ་ཅིག་འགྲོ་ཐབས་ཅིག་མི་འགའ་བརྫིས་དེ་ནི་ད་བུ་མོ་དེ་འདི་མ་རྒན་ལ་མར་དེ་འདི་སྐད་ཆ་དེ་བཤད་དེ་ནི་ངུ་བ་དེ་ཚེ་ལེ་རེད་སོང་། ཨ་ཡ། དེ་ནས་དེའི་སྐབས་སུ་ད་ཨ་མ་རྒན་མོ་དེ་གིས་ཅི་ཟེར་ལེ་རེད་ཟེར་ན། ཡ་ད་བུ་མོ་ཁྱོད་སེམས་མ་སྡུག་ཁྱོད་སྐད་ཆ་དེ་འདྲ་མ་བཤད། དེ་རིང་གི་དེ་ནི་མདའ་འཕེན་ན་ཨང་དང་པོ་ཟ་གི། རྟ་རྒྱུག་ན་ཨང་དང་པོ་ཟ་འགྲོ་གི། དེ་འདི་ཕོ་གསར་རྟ་སྔོན་པོ་ཆེ་མདོག་དེ། ད་ཁྱོད་རང་ཉིད་ཀྱི་དེ་འདི་རྒད་པོ་རྩྭ་བཟོ་བཟོ་གི་དེ་རྩྭ་དེ་ད་དེ་རིང་གི་དེ་འདི་ཕོ་གསར་དེ་རེད་ཟེར་དེ་ནི་ད་མ་རྒན་གྱིས་དེ་ཟེར་ལེ་ཡིན་སོང་། ད་ལེ་ཟེར། སང་ཉིན་ཁྱོད་ཁྲོམ་ར་འགྲོ་གྲབས་བྱས་ནས་སྒོ་རྒྱབ་ཏུ་ཡིད་ལ་གཏོད་དང་། ཁོ་རྩྭ་ཤུག་ཕུད་ནས་ར་བ་ནས་རྟ་སྔོན་པོ་བླངས་ཏེ་ཞོན་ནས་འགྲོ། དེ་ཚེ་ཁྱོད་ཀྱི་རྩྭ་ཤུག་དེ་མེད་ལ་སྐྱེས་གཟུགས་ལྷ་དང་སྟེང་དུ་འགྲོ་ཆོག་ཞེས་གདམས་ཟེར་ལེ་རེད། ད་མ་རྒན་དེ་གིས་དེ་ནི་ཕོ་ད་ལྟ་གི་བུ་མོ་དེ་ལ་བརྫིས་དེ་ནི་ཡ་ད་སང་ཉིན་ཁྱོད་ལྟད་མོ་ལ་འགྲོ་རྒྱུ་ཡིན་བརྫིས་དེ་ནི་ག་ལེ་སྒོ་རྒྱབ་ལ་ག་དེ་སྐྱེས་དེ་དེ་ད་ཕོ་གསར་དེ་ད་ལྟ་རྩྭ་གི་ཤུག་དེ་གི་ནང་ནས་ད་ཁུར་གི་དེ་འདི་རྩྭ་གི་པགས་པ་སྐམ་ད་ལེ་རེད་མ་གཏོགས་ནང་དེ་འདི་ད་ད་རིང་གི་དེ་འདི་ཕོ་ཡིད་དང་ཕོ་གསར་དེ་རེད། དེས་ན་ཁུར་གི་དེ་འདི་རྩྭ་གི་པགས་དེ་མར་ཕུད་ཡིན་འདི་དེ་ལ་ད་དེ་ཕོ་གསར་དེ་ནི་རྟ་སྔོན་པོ་ཆེ་མདོག་དེ་ལ་འགྱུར་འགྲོ་རྒྱུ་རེད། ད་དེའི་སྐབས་སུ་ཁྱོད་ཀྱི་དེ་འདི་རྩྭ་གི་པགས་པ་དེ་མེ་ལ་སྦར་དེ་འདྲ་ཟིག་ཡོད་ན་ད་སྐྱེས་གཟུགས་ལྷ་དང་འདྲ་བོ་ཕོ་གཞོན་དེ་ད་སྟེང་དུ་ཁྱོད་ཀྱི་དེ་འདི་རྒད་པོ་ཟིག་ད་དེ་རེད་འདུག་རྒྱུ་རེད་ཟེར་དེ་ནི་མ་རྒན་དེ་གིས་ད་བུ་མོ་ལ་སྐད་ཆ་དེ་འདྲ་ཟིག་བཤད་པ་ཡིན་སོང་། དེ་ནས་ཡ་ཟེར་དེ་ནི་ད་བུ་མོ་དགའ་ཟེར། དེ་ཚེ་ཉིན་གཉིས་པ་ད་འདི་མོ་མོ་ལ་ལྟད་མོ་ལྟ་ཡི་རྒྱུག་འགྲོ་ལེ་ཟེར། ད་དེར་མི་རིགས་ཀྱི་རྒད་པོ་དེ་ལ་ད་རྩྭ་དེ་ལ་དེ་བཤད་དེ་ནི་ག་ལེ་རྒྱུག་སོང་། ད་དེ་སྒོ་རྒྱབ་དེ་ཞིག་ཟེར་ག་དེ་ཟེར། ག་འདི་དེ་དེ་ལ་དེ་ནས་དེ་ཟེར་རེ་ཚོ་ད་དེ་ཕོ་གསར་དེ་དེ་ནས་བུ་མོ་ཕར་འགྲོ་ཚོ་དེ་དེ་ལ་ད་རྩྭ་གི་ཤུག་དེ་ཕུད་དེ་ནི་དེ་གི་ནང་དེ་ནས་ད་ཁ་ཚང་དེ་ནི་རྟ་སྔོན་པོ་ཅན་དུ་འཛིན་དེ་ཡིད་དང་ཕོ་གསར་དེ་ཚེ་ཕུད་དེ་ནི་ད་མ་ར་དེ་ནི་ཚུར་ཕུད་སོང་ནི་རེད་སོང་། དེ་ནས་དེའི་སྐབས་སུ་བུ་མོ་གི་ད་དེ་རྩྭ་གི་ཤུག་དེ་རྙེད་པ་རྒྱ་རྒྱ་དེ་ནི་དེ་ཚེ་ཟེར། དེ་ནས་དེའི་སྐབས་སུ་བུ་མོ་དེ་གི་ཤུལ་དུ་རྩྭ་ཤུག་དེ་མེ་ལ་བསྲེགས་ནས་ད་དགའ་འོ་དེ་ཟེར། དགོས་དུས་ད་མ་ར་དེ་ནི་མི་རོ་ད་ཉི་མ་མ་ར་ནའུ་དེ་དེ་ལ་ད་ད་གཟོད་ཕོ་གསར་རྟ་སྔོན་པོ་ཅན་ད་དེ་མ་ར་དེ་ནི་ཁོ་གཉིས་འདུག་ས་ངང་ལ་སླེབས་ཟེར། ཁོ་རང་གི་རྟ་རྟ་ཕོ་ཁྱོད་སྔོན་ལ་སླེབས་སོང་། ཁྱོད་ཀྱི་ངའི་རྩྭ་ཤུག་གང་ལ་ཡོད། ད་དེའི་སྐབས་སུ་ཕོ་གསར་དེ་ཚ་བའི་ཚ་བའི་འདྲ་རེད། དེ་ནི་ད་ཁྱོད་སྔོན་ལ་ཐང་དོ་ལེ་རེད། ངའི་རྩྭ་ཤུག་དེ་ག་ན་འོ་དེ་ཟེར། དེ་ནི་ད་དེ་ཟེར་ལེ་ཡིན་སོང་། དེ་ནས་དེའི་སྐབས་སུ་ད་བུ་མོ་དེ་གིས་ཟེར་དེ་ནི་ཁྱོད་ཀྱི་རྩྭ་ཤུག་དེ་དེ་ནི་མོ་མེ་ལ་བསྲེགས་ཡོད་ལེ་ཟེར། དེ་ནི་དེ་ཟེར་ཟེར། རྫོགས་དུས་དེ་ནས་དེའི་སྐབས་སུ་ཕོ་གསར་དེ་གི་ཟེར་དུས་ཨ་ཙ་མ་ཨ་ཁ་ཁ་ད་མི་ལེགས་པ་ཞིག་བརྩིས་ལེ་རེད། ད་རྩྭ་གི་ཤོག་དེ་མེ་ལ་སྦར་དེ་འདྲ་བརྩིས་ཚོ་ན་ད་ངེད་གཉིས་དེ་འདུག་མཉམ་གཅིག་ཏུ་འཚོ་བ་མར་ཚོ་འཚོ་འདི་ལས་གི་དེ་འདུག་ངེད་གཉིས་མཉམ་གཅིག་ཏུ་འདི་ལས་གི་དཀའ་བ་ཉིད་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་ནས་ད་ཕོ་གསར་དེ་གི་དེ་ཟེར། དེ་ནས་དེའི་སྐབས་སུ་བུ་མོ་དེ་གི་ཟེར་དེ་ནས་ད་རྩྭ་ཤུག་དེ་མེ་ལ་སྦར་ག་ཚོ་ཁྱོད་ངའི་ཆ་ལ་འདུག་གི་མི་ཟེར་ཆི་རེད། ད་རྩྭ་ཤུག་མེ་ལ་མ་གང་ན་ད་ཁྱོད་ལྷག་པར་དུ་བཟའ་སྐྱེ་ལོ་གང་སྐྱེ་གི་དེ་ནས་ཡག་པོ་ཟེར་རེད་གི། རྩྭ་ཤུག་དེ་འོ་མི་ཁྱེར་བ་རེད་ཟེར་དེ་ནས་ད་བུ་མོ་དེ་གི་ཟེར་དུས། དེ་ནས་དེའི་སྐབས་སུ་ཕོ་གསར་དེ་གི་ཆི་ཟེར་ལེ་རེད་ཟེར་ན། ཀ་ཡེ་ངས་ཅུང་དེ་གྱོན་མི་འདོད་མེད། ང་ནི་རྒྱལ་པོ་ཞིག་ཡིན་པ་ལ་བདུད་མོ་གསོན་པའི་རྩྭ་ཤུག་དེ་གྱོན་ན་བདུད་ཀྱི་གནོད་འཚེ་བྱེད་མི་ཐུབ་པ་ཡིན་ཟེར་ལེ་རེད། དེའི་སྐབས་སུ་ད་ཕོ་གསར་དེ་གི་ཟེར་དུས་ན་ད་ཁོ་ཡིན་ན་གོ་རྩྭ་གི་ཤོག་དེ་ངོ་མ་ཆེ་གང་འདོད་ཀྱི་འདོད་མི་འདུག་དེ་ཡིན་ནའང་ད་ཁོ་རྒྱལ་པོ་གི་བུ་ཟིག་རེད། དེ་ནས་རྒྱལ་པོ་གི་བུ་ཡིན་དུས་དེ་ལ་ད་ཡུལ་འདི་ལ་ཤིན་ཏུ་ནས་ཀྱང་འདྲེ་མོ་སྤྲང་བོ་བཟོ་རྒྱུ་དེ་གི་སྟེང་དུ་ནང་ཡིན་ན་གི་རྒྱལ་པོ་བུ་དེ་ཟ་ཟ་རྒྱུ་གཉིས་བཏང་དེ་ནས་ཟ་ཞིག་བཙལ་དེ་བཙལ་འདི་དུས་ཁོ་གི་རྩྭ་གི་ཤོག་དེ་གང་དེ་ན་ད་དེ་ནི་འདྲེ་གི་གནོད་འཚེ་བྱེད་མ་ཐུབ་རེད། གལ་ཏེ་རྩྭ་ཤུག་དེ་མེད་ན་ད་ཁོ་གི་སྟེང་དུ་འདྲེ་དེ་གི་བསད་འགྲོ་ལེ་རེད། རྩྭ་ཤུག་དེ་མེད་ན་ང་བདུད་ཀྱི་ལག་ཏུ་གཏད་པ་ཡིན་པས་ཁྱོད་ཀྱིས་རྩྭ་ཤུག་དེ་མེ་ལ་བསྲེགས་པ་ད་མ་ལེགས་ཟེར་དེ་ནི་ད་དེ་བུ་ཆུང་དེ་གི་དེ་འདྲ་ཟེར། དེ་ནས་དེའི་སྐབས་སུ་བུ་མོ་དེ་ཤིན་ཏུ་ནས་ཀྱང་འགྱོད་པ་ཆེན་པོ་ཞིག་བྱས་དེ་ནི་རྟ་དཀར་པོ་སྐྱེ་བོའི་མེ་ལ་གློ་བུར་དུ་གླུ་ནག་ཚང་མ་བྱས་ནས་བདུད་མོ་རྩྭ་ཤུག་རྒྱལ་རབས་ཆད་སོང་ཟེར་ལེ་རེད་ད། བུ་མོ་ཤིན་ཏུ་འགྱོད་པ་སྐྱེས་པ་དང་མཉམ་དུ་གློ་བུར་དུ་ད་ནམ་མཁའ་འདི་རླུང་ནག་པོ་སྤྲང་བོ་འཚུབ་དེ་ནས་ད་ད་གཟོད་དེ་ནི་འདྲེ་མོ་དེ་ཡོང་དེ་ནི་ད་བུ་ཆུང་དེ་ཁུར་དེ་ནས་རྒྱག་སོང་ཟེར། འོ་ཡ་ད་རྩྭ་ཤུག་རྒྱལ་པོ་ཚོ་གི་རྩྭ་གི་ཤོག་གང་དུ་ད་བུ་དེ་དེ་ནི་འདྲེ་མོ་དེ་གི་ཁུར་རྒྱག་སོང་ནི་རེད་སོང་། ད་བུ་མོ་དེ་གི་ད་གཟོད་ལམ་ཁ་ནས་མ་རྒན་ཐོབ་ཚུལ་བཟོ་རྒྱུ་དེ་མ་རྒན་དེ་དེ་འདྲེ་མོ་དེ་ཡིན་ལ་ཟེར། ཡང་ནས་དེ་སྐབས་སུ་བུ་མོ་དེ་ཤིན་ཏུ་སྡུག་བསྔལ་བ་གྱུར་ནས་ལུང་སྟོང་ཐམས་ཅད་དུ་སེམས་ཚོར་བའི་ངང་ནས་ད་ལུང་པ་ག་ས་ག་ལ་ད་མར་དེ་རྒད་པོ་དེ་ཉུལ་སོང་ཟེར། ད་མར་གང་ལ་ཨང་གི་ད་རྩྭ་ཤུག་རྒྱལ་པོ་རྩྭ་ཤུག་རྒྱལ་པོ་ཟེར་དེ་ནི་ད་བུ་དེ་གི་སྟེང་དུ་སྐད་དེ་རྒྱག་དེ་ནི་བུ་དེ་ལ་འབོད་དེ་ནི་ད་དེ་ཚོ་འབོད་དུས་སྐད་ངག་རིང་མོ་ངུ་ངག་གི་འབོད་ཀྱང་ཉིན་མཚན་མེད་པར་བཙལ་ཡང་མ་རྙེད་ཟེར། དེ་ནས་དེ་ལྟར་གྱི་ཡུན་རིང་པོ་ཟེར་ལ་ད་ཉི་མ་མང་པོ་ཟླ་བ་མང་པོ་གི་བར་ཙམ་ཉུལ་དུས་མཐར་ལུང་པ་ཞིག་གི་ཐོག་ན་རྩྭ་ཤུག་རྒྱལ་པོ་ཨ་ལིང་བཙན་པ་ཐོས་པའི་སྙིང་ནས་སོང་ཚེ་ཟེར་ལེ་རེད་ད། མཐར་མི་རིགས་དེ་ནི་ད་ལུང་པ་ག་ས་ག་ལ་ཅིག་ས་ཆ་དེ་མེད་པ་ས་ག་ས་ག་ལ་སོང་དེ་ནི་ད་རྩྭ་ཤུག་རྒྱལ་པོ་ཆུང་ཆུང་ཚོ་འབོད་དེ་ནི་ནང་ཉིན་མཚན་ཉིན་ལ་དེ་ཚོ་ཅིག་འབོད་དུས། ད་ཉི་མ་གཅིག་ལ་ཅིག་ལུང་པ་ཟིག་གི་ནང་དུ་ནི་ད་དེའི་མི་རིགས་ཀྱི་རྒད་པོ་དེ་གི་ཨ་ཙི་དེ་ནི་ད་ཀ་ཤི་འོད་ས་གྲོགས་སོང་རྒྱུ་གི་ཁ་དྲོ་བ་དེ་རེད་ནི་རེད་སོང་། དེ་ནས་མི་ད་ལྟ་ན་ཅིག་སོང་དུས་ལྷ་རྟེན་ཞིག་གི་ལུང་ན་རྩྭ་ཤུག་རྒྱལ་པོ་དེ་ལྕགས་ལམ་མཁྲེགས་པོ་ཞིག་ཁུར་ནས་འགྲོ་བ་དང་འཕྲད་ཟེར་ལེ་རེད། ད་དེ་འདྲ་གི་ལྷ་ཁང་ཞིག་གི་མར་སུ་དེ་འདྲ་ཟེར་ནས་ད་དེ་བུ་དེ་གི་སྟེང་དུ་ལྕགས་ཀྱི་ལྷམ་དེ་འདྲ་སུ་ཁུར་དེ་ནི་ད་རྒྱུག་འགྲོ་སོང་ལེ་རེད། ཨོ། དེ་ནས་དེའི་སྐབས་སུ་ད་དེའི་བུ་དེ་གི་ཆི་ཟེར་ལེ་རེད། རྩྭ་ཤུག་རྒྱལ་རབས་ཀྱི་ཆི་ཟེར་ལེ་རེད་ཟེར་ན་བུ་མོ་དེ་ལ། ང་ནི་ད་ནི་ངའི་བདུད་མོ་གི་ཆུ་ལེན་བྱེད་དགོས་ཙང་ཟེར་དེ་ནི་ད་ཁོ་དེ་འདྲ་འདྲེ་མོ་གི་ཆུ་ལེན་ཡ། ད་འདྲེ་མོ་གི་གཡོག་བྱེད་ཡ་དེ་འདྲ་བྱེད་དེ་འདུག་རེད། ལྷམ་ཕྲུག་འདི་ནང་ཟས་ཀྱི་བར་དུ་ཟེར་ལེ་རེད། ད་ཁོ་རིགས་དེ་འདྲ་ལྕགས་ཀྱི་ལྷམ་དེ་ཚོ་ཐམས་ཅད་མར་ཁུར་དེ་ནི་ལྕགས་ལྷམ་ལ་ལ་གང་དེ་འདྲ་བྱེད་དེ་འདུག་ལེ་རེད། ད་ལྕགས་ཀྱི་ལྷམ་དེ་ཚོ་ཐམས་ཅད་མ་ཟད་ཀྱི་བར་དུ་ཁོ་འདྲེ་མོ་དེ་འདྲ་ཆུ་ལེན་དགོས་ཀྱི་དེ་འདྲ་ཟེར་རེད་འདུག་ལེ། དེ་ཟེར། ཁྱེད་རང་ང་ལ་འདང་ཚིག་ངོ་མ་ཡིན་ན་སླར་སོང་ནས། རྩྭ་སྒྲོ་སྣ་བརྒྱ། སྣ་ཁ་བརྒྱའི་རྩྭ་ཤུག་ཅིག་བཟུང་ནས་ཀླ་ཀློ་ཚོ་དང་ང་སླར་འོང་ཆོག་པ་ཡིན་ཟེར་དེ་ནི་གལ་ཏེ་བུ་མོ་ཁྱོད་ཀྱི་དེ་ནི་རྒྱལ་པོ་ཁོ་ལ་འདང་ཡོད་ངོ་མ་ཁྱོད་སེམས་བསམ་པ་དེ་ནི་ང་ལ་ཅིག་དགའ་ན། ད་ཁྱོད་ཕར་རྒྱབ་སོང་རྩྭ་འདྲ་མི་འདྲ་གི་དེ་ནི་རྩྭ་སྒྲོ་100་དེ་མར་དེ་ནི་རྩྭ་གི་ཤུག་དེ་འདྲ་བཟོས་དེ་ནི་ད་ཁོ་གི་དེ་ནི་བརླག་ཏུ་ཚིག་ཀ་འོ་ཐུག་ད་དེ་འདྲ་ཅིག་བྱས་ད། ད་དེ་འདྲ་ཅིག་གལ་ཏེ་བྱེད་ཐུབ་ན་ད་རྩྭ་འདྲ་མི་འདྲ་རྩྭ་སྣ་100་དེ་ཚོ་གི་མ་ནི་རྩྭ་སྒྲོ་གི་མར་རྩྭ་ཤུག་བཟོས་དེ་ནི་ད་ཁོ་གི་དེ་ནི་བརླག་དེ་མར་ཀ་འོ་ཐུག་ད་དེ་འདྲ་ཅིག་ཁོ་བརླག་ཀ་འོ་ཐུག་ཅིག་དེ་འདྲ་ཟེར་རེད་འདུག་ལེ་རེད། གལ་ཏེ་དེ་འདྲ་ཅིག་བྱེད་ཐུབ་ན་ཁོ་སླར་འོང་ཆོག་རེད། དེ་ཚེ་སླར་འོང་ཆོག་པ་ཟེར་བ་མེད་ལ། བདུད་ཀྱི་འུར་སྒྲ་དང་བཅས་ཏེ་ཁྱེར་སོང་ཟེར་ལེ་རེད། ད་ད་ཟེར་རྒད་པོ་མི་རིགས་ཀྱི་རྒད་པོ་དེ་དེ་ན་མར་འདྲེ་མོ་དེ་གི་འུར་སྒྲ་དང་འུར་སྒྲ་དང་བཅས་ཏེ་ནི་ད་ཁུར་དེ་ནི་རྒྱུག་སོང་ཟེར། དེ་ཁོ་མོ་ཁྱིམ་དུ་སོང་ནས་ད་དེའི་སྐབས་སུ་ད་ཟེར་བུ་མོ་དེ་ཁྱིམ་ནང་ན་ཚུར་སོང་དེ་ནི་ད་ཚོ་སྐད་འདི་མི་རུ་ས་ཆ་གཏད་མེད་པ་ས་ག་ས་ག་ལ་སོང་དེ་ནི་ད་རྩྭ་སྒྲོ་འདྲ་མི་འདྲ་ཆུང་ཆུང་ཨ་ལང་དེ་ནང་ཉིན་མཚན་མེད་པ་རྩྭ་ཤུག་དེ་ལྷས་དེ་ནི་དེ་ཚེ་ཟེར་བྱེད་དུས་མཐར་དེ་ནི་ད་དེ། རྩྭ་མང་པོ་གི་ད་དེ་ཤོག་སྒྲོ་ལས་གྲུབ་པ་གི་ད་ན་རྩྭ་ཤུག་དེ་མར་དེ་ལས་ཐོ་བ་དེ་རེ་རེ་རེད་སོང་། དེ་ནས་དེའི་སྐབས་སུ་ད་ཕོ་གསར་དེ་གི་ད་ན་བརླག་ཀ་འོ་ཐུག་དེ་དེ་ནི་མར་དེ་བྱེད་དུས་ད་གང་ལྟར་བརླག་ལ་ལྕགས་ཚོ་ད་ང་ཚོ་གི་བརླག་མ་བཀོད་རྒྱུ་ལ་རེད། ད་ཕོ་གསར་དེ་གང་ལྟར་བརླག་འདྲ་བཀོད་ཚོ་ལ་རེད། ད་མར་གི་ད་ན་བརླག་བཀོད་ལས་ཐ་ཤི་ཁྱི་ཚེ་འོ་སོང་ན་ཚེ་ཟེར། ཚེ་དུས་དེ་ལ་དེ་ནས་དེའི་སྐབས་སུ་ད་མར་གི་ད་ན་དེ་རྩྭ་ཤུག་དེ་ཁོ་དེ་ནི་ཕོ་གསར་དེ་གི་བརླག་ཚེ་ཀ་འོ་འདི་དེ་ལ་ད་ཐེ་ཚེ་མར་རྔུལ་ཆུ་ཁྲང་ཁྲང་དེ་ཡོད་དེ་ནི་ད་ཕོ་གསར་དེ་ཀྲོང་ངེ་མར་དེ་ནི་བརླག་དེ་ཀ་འོ་དེ་ཚེ་ཡོད་ལ་རེད་སོང་། རྩྭ་ཤུག་དེ་ལ་འདྲེ་གདུག་ཅིག་བརྒྱབ་པས་སླར་ཡང་། སྒྲོ་མདོག་ཁ་དོག་སྣ་ཚོགས་བཀྲ་བ་རྩྭ་དང་ཡོད་ན་བཤད་དུ་ཁྱོད་ཟེར་ལེ་རེད། ད་རྩྭ་ཤུག་དེ་ལ་དེ་གི་ནང་ལྟར་འཛུལ་དེ་ནི་མར་ད་ཁྱི་འདྲེ་གདུག་འདྲ་ཚ་སྤུ་སུམ་འདྲ་སྤུ་ཕྲུག་འདྲ་འགའ་བཙལ་དུས་དེ་ལ། ད་དེ་ཕོ་གསར་དེ་གང་ལྟར་སྒྲོ་མདོག་ཁ་དོག་སྣ་ཚོགས་ཡིད་དུ་འོང་དོན་དུ་སྔན་ཆད་ཀྱི་ད་རྩྭ་དེ་ལ་ཚུར་འགྱུར་དེ་ནི་དེ་རེད་སོང་ལེ་རེད་སོང་། དེ་ནས་དེའི་སྐབས་སུ་འདྲེ་མོ་དེ་གིས་ད་དེ་བུ་ཆུང་དེ་ལ་གནོད་པ་བྱེད་དགོས་ཟེར་གི་བསམ་དེ་ནི་མར་གྱི་རྒྱུ་དུས་ད་བུ་ཆུང་དེ་ཡང་བསྐྱར་དེ་འདུག་རྩྭ་ཤུག་གི་ནང་ལ་འཛུལ་ཚར་ལེ་རེད། ད་གནོད་པ་བྱེད་མ་ཐུབ་ཟེར། དེ་ནས་བཟུང་སྟེ་ཁོང་གཉིས་སླར་ཡང་འཇིག་རྟེན་གྱི་ཁམས་འདི་ད་བདེ་སྐྱིད་ཡིད་དུ་འོང་གི་འཚོ་བ་སྐྱེལ་དེ་ནི་ད་ད་རེས་ཀྱི་བུ་མོ་དེ་དེ་བུ་ཆུང་དེ་གཉིས་དེ་འདྲ་བདེ་ལེགས་ཡིན་ཚུལ་དེ་ནི་འོ་དེ་འདྲ་བརྩེ་བོ་ལེ་རེད། ད་སྒྲུང་ ཚང་སྦྲང་ཤེས་ནས་ཚང་དེ་ལྷས་ཚེ་ཟེར་ལེ་རེད། ད་འདི་སྦྲང་དེ་གང་ལྟར་ང་ཚོ་དེ་རོ་དངོས་གྲུབ་ཀྱིས་མཛོད་ཀྱི་དེ་དེ་སྨྱོ་རོ་དེ་ད་རོ་ལངས་དེ་དེ་སྦྲང་ཤེས་འདི་ཚོ་རེད། སྦྲང་ཚང་ཤེས་པ་འདི་རང་ཐང་དུས། བདེ་སྐྱིད་བཟང་པོ་གི་རོ་ལངས་དེ་ཁུར་བ་འགྲོ་འདི་ཚོ་ལ། ད་རོ་ལངས་དེ་གང་ལྟར་སྐད་ཆ་བཤད་ཉན་མ་སྐད་ཆ་བཤད་སོང་ན་ད་འདི་རོ་དངོས་གྲུབ་ཀྱིས་མཛོད་ཀྱི་དེ་ཕར་ང་ཚོ་དུར་ཁྲོད་བསིལ་བ་ཚོ་ནང་ལ་ཕར་ཤོད་ཡོད་ལེ་རེད། དེ་ཡིན་དུས་དེ་ལ་ད་དེའི་སྐབས་སུ་བདེ་སྐྱིད་བཟང་པོ་གི་ཆི་ཟེར་ག་ལེ་རེད་ཟེར་ན། ཨ་ཙི་རྒན་མོ་དེ་སུ་ཡིན། དེ་བདུད་མོ་སྤྲུལ་བ་ཡིན་ནམ་ཟེར་དུས་ད་ད་ཟེར་དེ་མ་རྒན་ཟེར། བུ་མོ་དེ་མར་རྒྱལ་བོ་འདི་དེ་ལ་མ་རྒན་ཟེར་དེ་ལམ་ཁ་ནས་ཐུག་དུས་ནི་འོ་ད་ཁྱོད་ཀྱི་འདི་རྒད་པོ་དེ་རྩྭ་དེ་ཁྱོད་ཀྱི་རྒད་པོ་མར་གི་ད་ཁ་ཚོ་རྒད་པོ་བཟོ་གི་དེ་ཁྱོད་ཀྱི་རྒད་པོ་རྩྭ་དེ་རེད་ཟེར་མ་རྒན་དེ་དེ་ཟེར་ལེ་རེད་ལེ། འོ་དེ་མ་རྒན་དེ་དེ་འདྲེ་མོ་དེ་གི་སྤྲུལ་བ་ཡིན་ལེ་རེད་ཟེར་དུས་ནི་བདེ་སྐྱིད་བཟང་པོ་གི་དེ་ཟེར་དུས་ད་རོ་དངོས་གྲུབ་ཅན་དེ་གི་ད་ཕ་ལ་ཟེར་དུས་ནི་འཇའ་ཡལ་བ་ལྟར་སྔན་ཆད་གི་ད་དུར་ཁྲོད་བསིལ་བ་ཚལ་མཛོད་ཀྱི་དེ་གི་ནང་དུ་ལ་ཕར་ཤོད་ཡོད་ལེ་རེད་ཟེར། དེ་འདྲས་ཟེར་ཤེས་འོ་ལེ་རེད།